དེ་ནས་ད་ད་རེས་ཀྱི་སྐབས་སུ་ལ་ཁྱེད་རྣམ་པ་གང་ག་དེ་ནས་དམ་པའི་ཆོས་ལ་དད་པ་དང་མོས་གུས་དང་དེ་ནས་སྙིང་སྟོབས་དང་བརྩོན་འགྲུས་ཆེན་པོའི་སྒོ་ནས་འདི་ན་ཕེབས། ཆོས་ལ་དུང་བ་ཆེན་པོ་གནང་ནས་ཕེབས་པ་དང་། དེ་ནས་ང་རང་གིས་ད་ལྟ་ད་ཕྱག་རྒྱ་ཆེན་པོ་ས་ར་ཧ་གི་གསུང་། དེ་ནས་རྒྱལ་པོ་དོ་ཧ་དེ་ད་རེས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ལ་དཔེ་ང་རང་སྐལ་བ་བཟང་པོ་འདྲ་པོ་བྱུང་སོང་བསམ་ནས། དེ་ནས་གང་ག་དགའ་བོ་བྱུང་ལ། དེ་ནས་དེ་ཡང་བསྐྱར་དུ་ད་ལྟ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ། དེ་ནས་སྤྱི་བཏང་གི་འཛམ་བུ་གླིང་ག་ས་ག་ལ་ད་ཁོང་རང་གི་ཐུགས་བསྐྱེད་རྒྱ་ཆེན་པོའི་སྒོ་ནས་བསྐྱར་དུ་སངས་རྒྱས་ཀྱི་བསྟན་པ་སྒོས་སུ་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་སྤེལ་གནང་བ་བཅས་དང་། དེའི་ནང་ནས་དམིགས་བསལ་དུ་དེ་ནས་ད་ལྟ་ཨ་མི་རི་ཀའི་ལུང་པ་ལ་ཕེབས། དེའི་ནང་ནས་ཀྱང་དམིགས་བསལ་དུ་ད་ད་ལྟ་ཁི་སི་ཊན་ལ་ཕེབས་ནས། དེ་ནས་རྟེན་འབྲེལ་གྱི་དབང་གིས་ཁོང་རང་གི་ཐུགས་དམིགས་པ་མེད་པའི་སྙིང་རྗེ་དང་ཡེ་ཤེས་ཀྱི་ངོ་བོ་དང་མཆོད་རྟེན་རིན་པོ་ཆེ་འདི་ན་ལ་གསར་བཞེངས་གྲུབ། མཆོད་རྟེན་དེ་ལ་ཡང་བསྐྱར་དུ་མཆོད་རྟེན་རྣམ་པ་བརྒྱད། ད་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཀྱི་དབང་གིས་དེ་ནས་སྐུ་གདུང་ཆ་བརྒྱད་ཡོད་པ་རེད་ལ། དེའི་ནང་ནས་ད་ད་ལྟ་འདི་ན་ལ་དེ་ནས་བཀྲ་ཤིས་སྒོ་མང་གི་མཆོད་རྟེན་བཞེངས། དེ་ནས་བཀྲ་ཤིས་སྒོ་མང་གི་མཆོད་རྟེན་དེ་དེ་ནས་དོན་དག་འདྲ་པོ་ག་འདྲ་ཅིག་རེད་ཟེར་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ཆོས་ཀྱི་སྒོ་འཕར་དབྱེ་བའི་གི་དེ་ནས་མཛད་པ་དང་འཕྲིན་ལས་རྗེས་སུ་དྲན་པའི་གི་རྟེན་འདྲ་པོ་ལ་དེ་ནས་བཀྲ་ཤིས་སྒོ་མང་གི་མཆོད་རྟེན་དེ་རེད་ལ། དེ་ནས་དེ་ལ་ད་ང་རང་གི་བསམ་ན་དེ་ནས་ས་ཆ་འདི་ན་ལ་ཀྱི་དམ་པའི་ཆོས་དར་བ། ཆོས་འཕེལ་བ། ད་དེ་འདྲའི་གི་རྟེན་འབྲེལ་འདྲ་པོ་ཅིག་ཡིན་གྱི་རེད་བསམ་པ། དེ་ནས་ད་ལྟ་མཆོད་རྟེན་རིན་པོ་ཆེ་འདི་ན་ལ་བཞུགས་པའི་གི་མདུན་ལ་ང་རང་གི་ད་ཅིག་ཕྱག་རྒྱ་ཆེན་པོའི་གི་སྐོར་ཞུ། ཁྱེད་རྣམ་པས་གི་ཉམས་ལེན་གནང་། དེ་སྒོམ་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་གི་ཡིད་ཆེས་འདྲ་པོ་ཅིག་གི་སྒོ་ནས་དེ་གང་ག་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་དེ་ལ་ཡང་ད་ད་ལྟ་བསྐྱར་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གསུང་བར་མཛད་པ་རེད་ལ། དེ་ནས་དེའི་ནང་དུ་ལ་དེ་ནས་སྤྱི་བཏང་གི་ཉན་ཐོས་ཀྱི་ཐེག་པ་དང་། དེ་ནས་དེ་བཞིན་དུ་བྱང་ཆུབ་སེམས་དཔའི་ཐེག་པ་དང་། དེ་ནས་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་སྒོ་བསམ་གྱིས་མི་ཁྱབ་པ་གསུངས་པ་རེད་ལ། དེ་ནས་ཆོས་སྒོ་བསམ་གྱིས་མི་ཁྱབ་པ་དེ་ཚོའི་གི་ཆོས་ཀྱི་སྒོ་མོ་རེ་རེ་ལ་ཡང་རང་རང་སོ་སོའི་གི་ཉམས་ལེན་གནང་ཐུབ་ན། དེ་ནས་དེ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ། གནས་སྐབས་ཀྱི་འགལ་རྐྱེན་དང་བར་ཆད་ཐམས་ཅད་ཞི་ཐུབ་པ། ད་དེ་འདྲས་ཅིག་ཡོད་རེད་ལ། དེ་ཡི་ནང་ནས་ད་ད་ལྟ་ང་རང་ཚོ་ད་ང་རང་ཚོ་གི་བཀའ་བརྒྱུད་པའི་བརྒྱུད་པ་གི་ད་གཙོ་བོ་ཆོས་ཀྱི་ཕུང་པོ་84000་གི་ནང་ནས་གང་དེ་ད་བཀའ་བརྒྱུད་གོང་མ་ཐམས་ཅད་ཀྱི་ཏེ་ལོ་དང་ནཱ་རོ་ནས་བཟུང་སྟེ་ད་རང་རང་སོ་སོའི་གི་རྩ་བའི་བླ་མའི་བར་དུ་ལ། དེ་ནི་ཆོས་དེ་གང་དེ་ལ་གདམས་གནང་རེད་ཟེར་ན་ཕྱག་རྒྱ་ཆེན་པོ་གདམས་གནང་རེད་ལ། དེ་ནི་ཕྱག་རྒྱ་ཆེན་པོ་དེ་གདམས་གནང་ཡིན་པའི་ཕྱིར་ན། དེ་ནི་ད་དེ་ཐུན་མོང་མ་ཡིན་པའི་མན་ངག་ཡོད་པ་ཅིག་དང་། ཐུན་མོང་མ་ཡིན་པའི་མན་ངག་ཡོད་པས་མ་ཚད་པ་གི་ད་ད་ལྟ་ཕྱག་རྒྱ་ཆེན་པོ་དེ་ཉམས་ལེན་གནང་བ་དེ་དཔེ་གཞན་དང་མ་འདྲ་བ་གི་དེ་ནི་ཕན་ཐོགས་ཆེན་པོ་དང་སྟབས་བདེ་པོ་ཡིན་པ་ཅིག་གི་སྒོ་ནས་དེ་ནི་ངོ་མ་བརྒྱུད་པ་གཞན་དང་མ་འདྲ་བ་གི་བཀའ་བརྒྱུད་པ་ལ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་མང་པོ་བྱོན་པ་རེད་ལ། དེ་ནི་ད་ལྟ་དམིགས་བསལ་དུ་དེ་ནི་དེང་སང་གི་སྐབས་སུ་ལ། དེ་ནི་ད་ལྟ་དེང་སང་གི་དུས་དང་། དེ་ནས་ད་སངས་རྒྱས་ཀྱི་བསྟན་པ་ནུབ་ཕྱོགས་ལ་དར་བའི་གི་སྐབས་སུ་ལ། ད་ང་རང་གི་བསམ་ན་ཕྱག་རྒྱ་ཆེན་པོ་དེ་གཞན་དང་མ་འདྲ་བ་གི་ཕན་ཐོགས་ཆེན་པོ་དང་། དེ་ནས་དུས་ལ་བབ་པའི་གི་ཟབ་ཆོས་ཁྱད་པར་དུ་འཕགས་པ་ཅིག་རེད་བསམ་ནས། ད་ང་རང་སྔོན་མ་ཡང་ཐེངས་མང་པོ་དེ་འདྲ་ཞུ་མྱོང་ལ། ད་རེས་ཡང་དེ་ལྟར་དུ་དེ་འདྲ་བསམ་གི་ཡོད་རེད་ལ། དེ་ང་རང་གིས་དོན་དག་ག་རེ་གི་ཚུལ་དུ་བསམ་གི་ཡོད་རེད་ཟེར་ན། ད་ད་ལྟ་ནུབ་ཕྱོགས་ལ་ཆོས་དར་ནས་སློབ་མ་མང་པོ་ཅིག་གིས་དེ་ནི་དེ་དམ་པའི་ཆོས་ལ་རེ་བ་ཆེན་པོ་བརྒྱབ། དེ་ནས་དམ་པའི་ཆོས་ཉམས་ལེན་གནང་། དེ་འདྲ་གནང་གི་ཡོད་རེད་ལ། དེ་གནང་བ་བཞིན་དུ་ལ་ད་དེའི་གི་རེ་བ་དེ་ཆོས་ག་འདི་གི་ཚིམ་ཐུབ་ཀྱི་རེད་ཟེར་ན། ད་ཕྱག་རྒྱ་ཆེན་པོ་མ་དྲག་ན་གཞན་དྲག་ས་མ་རེད། ད་ཕྱག་རྒྱ་ཆེན་པོ་རང་གི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་གི་ད་ང་རང་གི་ཡིད་ཆེས་འདྲ་པོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་ད་དེ་ཡང་སྤྱི་བཏང་གི་ཆོས་ཉམས་ལེན་གནང་བའི་སྐབས་སུ་ལ་ད་ཀྱེ་མི་སོ་སོ་ལ་སྐྱིད་སྡུག་མ་འདྲ་བ་ཡོད་རེད་ལ། དེ་ནས་ཁ་ཤས་ཀྱིས་དཔེ་བརྩོན་འགྲུས་ཆེན་པོའི་སྒོ་ནས་མཚམས་སྒྲུབ་པ་བཏབ་ནས་ཉམས་ལེན་བྱེད་རྒྱུ་གི་གོ་སྐབས་ཐོབ་པ་ཡང་ཡོད་རེད་ལ། ཡང་ཁ་ཤས་དེ་ལྟ་བུའི་གི་ཆོས་ལ་དད་པ་དང་ལྡན་པ་ཡོད་ན་ཡང་དེ་འདྲའི་གི་ཉམས་ལེན་བྱེད་རྒྱུ་གི་གོ་སྐབས་མི་ཐོབ་མཁན་དེ་འདྲ་ཡང་ཡོད་རེད་ལ། དེ་དེའི་གི་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་ཆ་ཚང་ཚང་བ་ཡང་ཡོད་རེད་ལ། དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་ཆ་ཚང་མ་ཚང་བ་ཡང་ཡོད་མ་རེད་ལ། དེ་ནས་དེའི་གི་དེ་ནས་དམ་པའི་ཆོས་དེ་གི་ག་འདྲས་བྱེད་དགོས་ཀྱི་རེད་ཟེར་ན། དེ་ནས་དམ་པའི་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བ་དེ་གི་བསམ་པ་ཡང་རྫོགས་པ་ཅིག་དགོས་ཀྱི་ཡོད་རེད་ལ། དམ་པའི་ཆོས་ཆ་ཚང་སྒྲུབ་མི་ཐུབ་མཁན་གྱི་མཐུན་རྐྱེན་མ་ཚང་བ་གི་བསམ་པ་ཡང་རྫོགས་ཐུབ་པ་ཅིག་གལ་ཆེ་གི་ཡོད་རེད་ལ། དེ་ནས་དཔེར་ན་ཁ་ཤས་ཀྱིས་རབ་ཏུ་བྱུང་ཐུབ་པ་ཡང་ཡོད་རེད། ཁ་ཤས་རབ་ཏུ་བྱུང་མི་ཐུབ་པ་ཡང་ཡོད་རེད། ཁ་ཤས་ཀྱིས་མཚམས་བསྙེན་པ་བདའ་ཐུབ་པ་ཡང་ཡོད་རེད་ལ། ཁ་ཤས་དེ་མི་ཐུབ་པ་ཡང་ཡོད་རེད། གང་ལྟར་ཡང་ཆོས་ལ་མོས་པ་དང་ལྡན་པ་ནི་དེ་ནས་གང་ག་བརྒྱ་ཆ་100་ཐམ་པ་ཡོད་རེད་ལ། དེའི་ཕྱིར་ན་དེ་ནས་ཆོས་དེ་གང་ག་དང་མཐུན་པ། དམ་པའི་ཆོས་ཀྱི་མཐུན་རྐྱེན་ཚང་བསྡད་པ་ལ་ཡང་ཉམས་ལེན་བྱེད་ཐུབ་པ། དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་དེ་ཚང་མ་ཚང་བ་ཡིན་ན་ཡང་ང་རང་གི་བསམ་པ་བཞིན་དུ་ལ་དེ་ནས་ཉམས་ལེན་བྱེད་ཐུབ་པ་དེ་ག་རེ་ཡོད་རེད་ཟེར་ན། ད་ཕྱག་རྒྱ་ཆེན་པོའི་གི་མན་ངག་ལས་ལྷག་པ་ཅིག་མེད་པ་འདྲ་པོ་ཅིག་རེད། དེ་ནས་ད་དེ་ལ་ཡང་སྤྱི་བཏང་གི་དབང་དུ་བྱས་ན། ད་དེང་སང་གི་སྐབས་སུ་ལ་སློབ་མ་ཚོས་གི་ཆོས་ལ་དད་པ་དང་མོས་གུས་ཡང་ཡོད་རེད་ལ། དེ་ཡོད་པ་བཞིན་དུ་ལ་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་འདྲ་པོ་དེ་ལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁྲིད་ཡིག་དེ་ཚོ་མཇལ་རྒྱུ་ཡོད་པ་ད་དེ་འདྲས་དགོས་ཀྱི་ཡོད་རེད་ལ། དེ་ནས་ད་དེ་སྤྱི་བཏང་གི་བཀའ་བརྒྱུད་གོང་མ་ཐམས་ཅད་ཀྱི་གསུང་ཐུན་མོང་མ་ཡིན་པ་མན་ངག་དེ་འདྲས་ད་བཞུགས་ཡོད་རེད། བཞུགས་ཡོད་རེད། དེ་ཡིན་ན་ཡང་བར་སྐབས་ལ་ད་སྐད་ཀྱི་ར་བ་འདྲ་པོ་ཅིག་གི་ནང་དུ་ཚུད་ནས་བོད་ཡིག་དང་བོད་སྐད་ཀྱི་སྟེང་དུ་མ་གཏོགས། དེ་ནས་ནུབ་ཕྱོགས་པའི་སྐད་ཡིག་སྟེང་དུ་ལ་བསྒྱུར་མ་ཐུབ་པ་ད་དེ་འདྲ་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་སློབ་མ་སོ་སོའི་གི་དད་པ་དང་འདུན་པ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་རིམ་པས་རིམ་པས་གི་དེ་ནས་ད་དབྱིན་ཇིའི་སྐད་ཐོག་ལ་འགྱུར་ནས་ད་ལྟ་དེ་ནས་ཕྱག་རྒྱ་ཆེན་པོའི་གི་སྒོམ་རིམ་དང་པོ་ཟླ་བའི་འོད་ཟེར་དང་། དེ་ནས་ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་གསུང་། དེ་ནས་ཕྱག་རྒྱ་ཆེན་པོ་གཉུག་མའི་དེ་ཉིད་གསལ་བ། དེ་ནས་དེ་བཞིན་དུ་ལ་རྒྱལ་དབང་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་བསྩལ་བའི་གི་ཕྱག་ཆེན་ངེས་དོན་རྒྱ་མཚོ་དང་མ་རིག་མུན་སེལ། དེ་ནས་ཆོས་སྐུ་མཛུབ་ཚུགས་ལ་སོགས་པ་ད་དེ་ཚོ་དབྱིན་ཇིའི་སྐད་ཐོག་ལ་བཞུགས་ཡོད་པ་ཡིན་པའི་ཕྱིར་ན། སློབ་མ་ཚོས་གི་དཔེ་མཇལ་བའི་གི་གོ་སྐབས་འདྲ་པོ་ཐོབ་པ། དེ་མཇལ་ནས་མཇལ་བའི་གི་གོ་སྐབས་ཐོབ་ནས་ཀྱང་ད་དེའི་གདམས་ངག་དེ་ཚོ་ཅིག་གདམས་ངག་རྗེན་པ་འདྲ་པོ། དེ་འདྲའི་ཅིག་གོ་དཀའ་བ་དང་སྙན་ངག་གི་རྐྱེན་བཞག་པ་འདྲ་པོ་མ་ཡིན་པ། སློབ་མ་ཚོས་གི་ག་འདྲས་ཉམས་སུ་ལེན་ན་ད་དེ་ལ་སྒོམ་ཉམས་ལེན་གྱི་སྐབས་སུ་ལ་ད་ཁ་ཤས་ལ་ཅིག་ཉམས་མྱོང་ཡག་པོ་སྐྱེས་པ་འདྲ་པོ་དང་། སྐབས་སྐབས་ལ་ཁ་ཤས་ལ་ཉམས་མྱོང་དེ་ཙམ་ཡག་པོ་མ་སྐྱེས་པ་འདྲ་པོ། ད་དེ་འདྲས་བྱུང་བའི་སྐབས་ལ་དེ་ནས་ཐབས་དང་མན་ངག་ག་རེ་དགོས་ཀྱི་ཡོད་པ་དེ་ཚོ་དཔེ་གདམས་ངག་དེ་ཚོའི་ནང་དུ་གསལ་པོ་ཞེ་དྲག་གསུངས་ཡོད་རེད་ལ། དེ་དེའི་གི་ཕྱིར་ན་ང་རང་ཚོ་ཕྱག་རྒྱ་ཆེན་པོ་ཉམས་ལེན་གནང་རྒྱུའི་གི་མཐུན་རྐྱེན་འདྲ་པོ་ཞེ་དྲག་འཛོམས་ཡོད་རེད། དེ་ནས་ད་ད་ལྟ་ང་རང་གི་ད་དེ་རིང་གི་སྐབས་སུ་ལ་ཞུ་ཡ་དེ་ས་ར་ཧ་གི་རྒྱལ་པོ་དོ་ཧ་རེད་ལ། དེ་ནས་དེ་ཡང་ད་བསྐྱར་དུ་ཕྱག་རྒྱ་ཆེན་པོ་དེ་ལ་རིང་བརྒྱུད་དང་། རྒྱ་གར་ནས་རིང་བརྒྱུད་དང་ཉེ་བརྒྱུད་རྣམ་པ་གཉིས་བྱུང་བ་རེད་ལ། དེ་ནས་ཉེ་བརྒྱུད་ཀྱི་དབང་དུ་བྱས་ན་ཆོས་སྐུ་རྡོ་རྗེ་འཆང་ནས་ཏེ་ལོ་ནཱ་རོ་ནས་རིམ་པ་བཞིན་དུ་ལ་བརྒྱུད་པ་རེད། དེ་ནས་རིང་བརྒྱུད་ཀྱི་དབང་དུ་བྱས་ན་ད་ང་རང་ཚོ་ཕྱག་ཆེན་བརྒྱུད་པའི་གསོལ་འདེབས་ཀྱི་ནང་དུ་ཡོད་པ་བཞིན་དུ། དེ་ནས་ཆོས་སྐུ་རྡོ་རྗེ་འཆང་། དེ་ནས་བྱང་ཆུབ་སེམས་དཔའ་བློ་གྲོས་རིན་ཆེན། དེ་ནས་ས་ར་ཧ། དེ་ནས་རིམ་པ་བཞིན་དུ་ལ་བརྒྱུད་པ་རེད་ལ། དེ་མར་པ་ལོ་ཙཱ་ནས་དེ་ནས་མཐར་ཐུག་རིང་བརྒྱུད་དང་ཉེ་བརྒྱུད་གཉིས་དེ་དེ་ནས་དགོངས་པ་གཅིག་ཏུ་འབྲེལ་ནས་བྱུང་བ་རེད་ལ། དེ་ནས་དེའི་ཕྱིར་ན་ས་ར་ཧ་དེ་ད་ལྟ་སྤྱིར་བཏང་གི་རིང་བརྒྱུད་ཀྱི་དབང་དུ་བྱས་པའི་གི་བླ་མ་བརྒྱུད་པ་རེད་ལ། དེ་ནས་ཁོང་གི་གསུང་རེད། ཁོང་དང་པོ་དེ་ནས་བྲམ་ཟེ་སྒྲ་གཅན་འཛིན་བཟང་པོ་ཟེར་མཁན་ཅིག་ལ། དེ་ནས་དགེ་སློང་། དེ་ནས་དེ་མཁས་པ་པཎྜི་ཏ་ཆེན་པོ་བཙུན་པ་མཁན་པོ། དེ་ནས་དཔེ་ཁྱད་པར་དུ་འཕགས་པ་ཅིག་བྱུང་བ་རེད་ལ། དེ་ནས་དེའི་སྐབས་སུ་ལ་དེ་ནས་ཁོང་ལ་དམིགས་བསལ་གྱི་དད་པ་དང་མོས་གུས་སྐྱེས་པའི་གི་དེ་ནས་མི་མང་དང་དེ་ནས་རྒྱལ་པོ་དང་གང་ག་གི་དེ་ནས་བརྩི་བཀུར་དཔེ་ཆེན་པོ་ཞུ་གི་ཡོད་རེད་ལ། དེ་ནས་ཁོང་ལ་དེ་ལྟ་བུའི་གི་སྐབས་སུ་ལ། དེ་ནས་སྐབས་གཅིག་ལ་ཡེ་ཤེས་ཀྱི་མཁའ་འགྲོ་མ། དེ་ནས་མདའ་མཁན་མ་ཡི་ཚུལ་དུ་མདའ་བཟུང་མཁན་གྱི་ད་རིགས་དམན་པ་གི་བུད་མེད། ད་རྒྱ་གར་ལ་དེའི་སྐབས་སུ་ལ་རིགས་ལ་བཟང་ངན་ཞེ་དྲག་བརྩི་གི་ཡོད་རེད་ལ། དེ་དེའི་སྐབས་སུ་ལ་རིགས་བཟང་པོ་མ་ཡིན་པ་རིགས་དམན་པའི་གི་དེ་ནས་མདའ་མཁན་མ་ཅིག་ཡི་གི་ལམ་གྱི་མདོ་ལ་མདའ་བཟུང་བའི་གི་དེ་ནས་མདའ་ཐབས་ལ་བརྟེན་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་གནང་བ་རེད། དེ་ནས་དེའི་མདའ་མཁན་མ་དེ་དང་འགྲོགས་ནས་དེ་ནས་ནགས་ཚལ་དང་ས་དབེན་པ་དང་ག་ས་ག་ལ་སྒོམ་རྒྱབ། དེ་ནས་ཕེབས་གནང་རེད་ལ། དེ་ནས་རྒྱལ་པོ་དང་དེ་ནས་མི་མང་དེ་ཚོ་གང་ག་སེམས་པ་སྐྱོ། ད་ང་རང་ཚོ་གི་བླ་མ་དེ་གིས་ཡག་པོ་གནང་མ་སོང་བསམ་པ་འདྲ་པོ་ཅིག་བྱུང་ནས། དེ་ནས་རྒྱལ་པོའི་གི་བསྐུལ་མ་བཏང་ནས། དེ་ནས་དང་པོ་མི་མང་གང་ག་དེ་ནས་ས་ར་ཧ་གི་སྐུ་མདུན་ལ་བཅར་ནས། ད་ཁྱེད་དེ་འདྲས་མ་གནང་རོགས་གྱིས། སྔོན་མ་ལྟར་དུ་ལ་དེ་ནས་དམ་པའི་ཆོས་ཀྱི་མཛད་པ་དང་འཕྲིན་ལས་དེ་འདྲས་བསྐྱང་རོགས་གྱིས་ཟེར་ནས་ཞུ་བ་ཕུལ་བ་ལ་བརྟེན་ནས། དེ་ནས་ཁོང་གིས་དོ་ཧ་ཅིག་གསུངས་ནས། ད་དེའི་དོ་ཧ་དེ་ལ་དམངས་དོ་ཧ་ཟེར་གྱི་ཡོད་རེད་ལ། དེ་ནས་མི་མང་དེ་ཚོ་ལ་ཕྱག་རྒྱ་ཆེན་པོའི་གི་གདམས་ངག་ཁྱད་པར་ཅན་གྱི་དེ་ནས་མགུར་དེ་གསུང་བ་ལ་བརྟེན་ནས། དེ་ནས་མགུར་དེ་ཡང་དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་ཕལ་སྐད་ཀྱི་སྟེང་དུ་གསུངས་ནས། དེ་ནས་དོ་ཧ་དེ་གསུང་བ་ལ་བརྟེན་ནས་མི་མང་དེ་ཚོ་དཔེ་དད་པ་དང་མོས་གུས་སྐྱེས། དེ་ནས་ཉམས་རྟོགས་པ་ཁྱད་པར་ཅན་སྐྱེས་ནས། དེ་ནས་དམིགས་བསལ་གྱི་སྔོན་མ་ལྟར་དུ་མཛད་པ་འཕྲིན་ལས་སྐྱོང་རྒྱུ་གི་གསོལ་བ་བཏབ་པ་དེ་མ་ཞུས་པ་རེད་ལ། དེ་ནས་ཁོང་ཚོ་གང་ག་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པ་རེད། དེ་ནས་རྒྱལ་པོའི་གི་དགོངས་ན་ད་མི་མང་དེ་ཚོ་གི་གསོལ་བ་བཏབ་དུས་ཡག་པོ་བྱུང་མ་སོང་། ད་བཙུན་མོའི་གི་འཁོར་དེ་ཚོ་བཏང་ན་དེ་ནས་ད་དེ་ལ་རེ་བའི་གི་དོན་དག་ཅིག་འགྲུབ་རྒྱུ་རེད་བསམ་ནས། དེ་ནས་བཙུན་མོའི་གི་འཁོར་དེ་ཚོ་བཏང་ནས་ཡང་ས་ར་ཧ་ལ་དེ་ལྟ་བུ་ཅིག་མ་གནང་རོགས། གྲུབ་ཐོབ་ཀྱི་སྤྱོད་པ་དེ་འདྲས་མ་གནང་རོགས་གྱིས། སྔོན་མ་ལྟར་དུ་དམ་པའི་ཆོས་ཀྱི་འཕྲིན་ལས་བསྐྱངས་གནང་རོགས་གྱིས་ཟེར་ཞུ་བ་ཕུལ་བའི་སྐབས་སུ་ལ། དེ་ནས་བཙུན་མོ་དོ་ཧ་ཟེར་མཁན་དེ་གསུངས་ནས། ད་ལྟ་དེ་ནས་བཙུན་མོ་དོ་ཧ་དེ་གསུངས་ནས། དེ་བཙུན་མོའི་འཁོར་དེ་ཚོ་ཡང་དོ་ཧ་དེ་གསན་པ་ལ་བརྟེན་ནས་ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་སྐྱེས་ཏེ་གྲོལ་བ་ཐོབ་པ་རེད། ད་དེའི་གི་སྐབས་སུ་ལ་རྒྱལ་པོ་ཁོ་རང་གི་དགོངས་ན་ད་མི་མང་བཏང་དུས་ཡང་དོན་དག་འགྲུབ་མ་སོང་། བཙུན་མོ་དེ་ཚོ་བཏང་དུས་ཡང་དོན་དག་འགྲུབ་མ་སོང་། ད་རྒྱལ་པོ་ཁོ་རང་བཅར་ནས་དེ་ནས་ད་ས་ར་ཧ་གི་དེ་འདྲས་མ་གནང་རོགས་གྱིས་ཟེར་ནས་ཞུ་བ་ཕུལ་བའི་སྐབས་སུ་ལ། དེ་ནས་རྒྱལ་པོ་དོ་ཧ་ཚིགས་སུ་བཅད་པ་40་པ་ཟེར་མཁན་དེ་གསུངས་ནས། དེ་ནས་རྒྱལ་པོ་དེ་ཉིད་ཀྱང་དེ་ནས་མཆོག་གི་དངོས་གྲུབ་ཐོབ་པ་རེད་ལ། དེ་ནས་དེའི་ཕྱིར་ན་ད་དེ་ལ་ས་ར་ཧ་གི་དོ་ཧ་སྐོར་གསུམ་ཟེར། དོ་ཧ་གསུམ་ཡོད་རེད་ལ། དེའི་ནང་ནས་ད་ད་རེས་ཀྱི་སྐབས་སུ་ལ་ང་རང་གི་རྒྱལ་པོ་དོ་ཧ་དེ་ཅིག་ཞུས་ན་བསམ་པ་རེད། དེ་ནས་ད་དེ་ལ་ཡང་བསྐྱར་དུ་ད་ལྟ་ད་རྒྱ་གར་ནས་བྱོན་པའི་གི་དོ་ཧ། ད་ད་ལྟ་ས་ར་ཧ་གི་དོ་ཧ་སྐོར་གསུམ་དང་། དེ་ནས་ཏེ་ལོ་པ་གི་དོ་ཧ་ཕྱག་རྒྱ་ཆེན་པོ་གངྒཱ་མ་དང་ལ་སོགས་པ། ད་དེ་འདྲའི་གྲུབ་ཐོབ་ཆེན་པོ་དེ་ཚོའི་གི་ཕྱག་རྒྱ་ཆེན་པོའི་གི་དོ་ཧ་མང་པོ་གསུངས་ཡོད་རེད་ལ། དེ་བཞིན་དུ་ལ་ད་ད་ལྟ་ང་རང་ཚོ་གི་ཉམས་ལེན་གནང་བཞིན་པའི་གི་ད་ལྟ་ཕྱག་རྒྱ་ཆེན་པོ་ངེས་དོན་རྒྱ་མཚོ་ལ་སོགས་པ་ཁྲིད་ཡིག་དེ་ཚོ་དེ་ནི་གཅིག་དགོངས་པ་གཅིག་པ་དང་དགོངས་པ་ཐ་དད་པ་རེད། ག་རེ་རེད་ཟེར་ན་དགོངས་པ་གཅིག་དང་དབྱངས་གཅིག་རེད་ལ། དགོངས་པ་གཅིག་དང་དབྱངས་གཅིག་རེད་དེ། ཡིན་ན་ཡང་དེ་ནི་ད་ལྟ་ཁྲིད་ཡིག་དེ་ཚོའི་གི་ནང་ལ་དེ་ནི་ད་ལྟ་ལས་དང་པོ་པ་ནས་རིམ་པ་བཞིན་དུ་ལ་དེ་ནི་ཉམས་ལེན་སྐྱོང་སྟངས་ཀྱི་སྐོར་དེ་ཁྲིད་གནང་ཡོད་རེད་ལ། དེ་ནི་དོ་ཧ་གི་སྐོར་དེ་ཚོ་ལ་དེ་ནི་དེ་འདྲས་རང་གནང་ཡོད་མ་རེད་ལ། དེ་འདྲས་མི་གནང་བའི་རྒྱུ་མཚན་དེ་ག་འདྲས་རེད་ཟེར་ན། དེ་ནི་གྲུབ་ཐོབ་ཆེན་པོ་དེ་ཚོ་ལ་བལྟས་ཚེ་དེ་ནི་ཕྱག་རྒྱ་ཆེན་པོ་ཐུན་མོང་མ་ཡིན་པའི་ཉམས་མྱོང་ ཁྱད་པར་ཅན་གྱི་ཐུགས་ལ་འཁྲུངས་ཡོང་སྐབས་སུ་ལ། དེ་ནས་ཉམས་མྱོང་གི་ད་དེ་གི་བདེ་བ་དེ་མི་བཟོད་པ་འདྲ་བོ་ཅིག་ཅིག་གི་དེ་ནས་ཀྱི་དེའི་གི་སྟོབས་ཀྱིས་དེ་ནས་དེའི་གི་ཁོང་རིགས་ཀྱི་ཐུགས་རྒྱུད་ལ་ཉམས་མྱོང་སྐྱེ་སྟངས་ཀྱི་སྐོར་འདྲ་བོ་སྐབས་སྐབས་ལ། སྐབས་སྐབས་ལ་ཉམས་མྱོང་ག་རེ་སྐྱེས་པའི་གི་སྐོར་འདྲ་བོ་ད་དེ་འདྲའི་ཐོར་བུ་ཐོར་བུ་དེ་ནས་གསུངས་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ད་ལྟ་ཕྱག་རྒྱ་ཆེན་པོའི་ཁྲིད་རིམ་ལྟར་དུ་ལ་དང་པོ་ཞི་གནས་འདི་འདྲས་ཅིག་སྒོམ་དགོས་ཀྱི་རེད། དེ་ནས་ལྷག་མཐོང་འདི་འདྲས་ཅིག་སྒོམ་དགོས་ཀྱི་རེད། དེ་ནས་དེ་འདྲས་འདྲ་བོ་དེ་འདྲས་ཀྱི་ཁྲིད་དེ་ཞེ་དྲག་ཡོད་མ་རེད་ལ། དེ་ནས་དེའི་གི་རྒྱབ་ཆོས་འདྲ་བོ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན་ཕྱག་རྒྱ་ཆེན་པོའི་ཁྲིད་དེ་ཚོ་དགོས་ཀྱི་ཡོད་རེད་ལ། དེ་ནས་དེའི་གི་གནད་འགག་འདྲ་བོ་དེ་ག་འདི་ནང་ལ་གསུངས་ཡོད་རེད་ཟེར་ན་དེ་དོ་ཧ་དེ་ཚོའི་གི་ནང་དུ་གསུངས་ཡོད་རེད། དེ་ནས་ད་ད་ལྟ་ཕྱག་རྒྱ་ཆེན་པོའི་གི་དོ་ཧ་རྒྱལ་པོ་དོ་ཧ་འདིའི་ནང་དུ་ད་སྤྱི་བཏང་གི་དོན་དག་འདྲ་པོ་ག་རེ་བསྟན་གནང་ཡོད་རེད་ཟེར་ན། དེ་ནི་ཕྱག་རྒྱ་ཆེན་པོ་ལ་གཞི་ལམ་འབྲས་བུ་ཟེར་རྣམ་པ་གསུམ་ཡོད་རེད་ལ། དེ་ནས་ད་དེའི་གི་གཞི་དང་། དེ་ནས་དེ་ལ་ལམ་ག་འདྲས་སེ་བགྲོད་དགོས་ཀྱི་ཡོད་པའི་སྐོར་དང་། དེ་ནས་ལམ་དེ་བགྲོད་པ་ལ་ད་དང་པོ་གཞི་ཟེར་ན་སྤྱི་བཏང་གི་ད་ང་རང་ཚོ་ད་ལྟ་སྣང་བ་འདི་འཁྲུལ་པའི་གི་སྣང་བ་ད་འཇིག་རྟེན་འཁོར་བའི་གི་སྣང་བ་ད་ཅིག་ཤར་གྱི་ཡོད་རེད་ལ། དེ་ནས་དེའི་སྣང་ཚུལ་འདྲ་པོ་ཅིག་རེད་ལ། དེ་ནས་དེའི་གི་དངོས་གནས་འདིའི་གི་གནས་ཚུལ་དེ་ལ་ག་འདྲས་ཅིག་ཡོད་པ་དེ། དེ་ནས་སྣང་ཚུལ་དེ་བལྟས་ཚེ་འཁྲུལ་པ་ཡིན་པ་ཅིག་སྣང་ཚུལ་འཁྲུལ་པ་དེ་གི་རྒྱབ་དེ་ན་ལ་གནས་ཚུལ་མ་འཁྲུལ་བ་དེ་ག་རེ་ཡོད་པ་དེ། དེ་རྟོགས་དགོས་ཀྱི་ཡོད་རེད། དེ་གཞི་རེད། དེ་ང་རང་ཚོ་གི་དེ་གཞི་དེ་ཡག་པོ་ཡོད་པ་ལ་བརྟེན་ནས་དེ་ནས་ལམ་དེ་ཉམས་སུ་ལེན་གྱི་ཡོད་རེད་ལ། དེ་ནས་དེ་ལྟ་བུའི་གི་སྣང་ཚུལ་འཁྲུལ་པ་དེ་གི་རྒྱབ་དེ་ན་ལ་གནས་ཚུལ་མ་ནོར་བ་མ་འཁྲུལ་བ་དེ་རྟོགས་རྒྱུ་གི་གནས་ལུགས་ག་རེ་ཡོད་པ་དེ་གསལ་བོར་བསྟན་པ་དེ་ལ་གཞི་ཕྱག་རྒྱ་ཆེན་པོ་གསུང་གི་ཡོད་རེད་ལ། ད་དེ་གཞི་ཕྱག་རྒྱ་ཆེན་པོ་དེ་རྟོགས་པར་བྱེད་པའི་གི་ཐབས་དེ་ལ་ལམ་ག་འདྲས་སེ་ཉམས་སུ་ལེན་དགོས་ཀྱི་ཡོད་པ་བསྟན་པ་དེ་ལ་ལམ་ཕྱག་རྒྱ་ཆེན་པོ་གསུང་གི་ཡོད་རེད། དེ་ལམ་ཕྱག་རྒྱ་ཆེན་པོ་དེའི་གི་ལམ་དེ་ཉམས་སུ་བླངས་ནས་མཐར་ཐུག་གཞི་དེ་ཇི་ལྟ་བ་བཞིན་དུ་རྟོགས་ཏེ། དེ་ནས་འབྲས་བུ་ག་འདྲས་ཐོབ་ཀྱི་ཡོད་པ་དེ་ལ་འབྲས་བུ་ཕྱག་རྒྱ་ཆེན་པོ་གསུང་གི་ཡོད་རེད་ལ། ད་དེ་ལྟ་བུའི་ད་ལྟ་ཕྱག་རྒྱ་ཆེན་པོ་ད་ནི་རྒྱལ་པོ་དོ་ཧ་འདིའི་ནང་ལ་ག་རེ་བསྟན་གནང་ཡོད་རེད་ཟེར་ན། དང་པོ་མདོར་བསྟན་པ་དེ་གཞི་ལམ་འབྲས་བུ་གསུམ་དེ་འདི་འདྲས་ཀྱི་ཡོད་རེད། དེ་ནས་དེ་དཔེ་ཡི་སྒོ་ནས་རྒྱས་པར་གསུངས་ནས་གཞི་འདི་འདྲས་རེད། ལམ་འདི་འདྲས་རེད། འབྲས་བུ་འདི་འདྲས་རེད་ཟེར་ནས་ད་གཞི་ལམ་འབྲས་གསུམ་གྱི་ཕྱག་རྒྱ་ཆེན་པོ་གཞི་ལམ་འབྲས་གསུམ་གྱི་སྐོར་དེ་གསུངས་ཡོད་རེད། དེ་ནས་ད་དེ་ཡང་ད་སྤྱིར་བཏང་གི་སཾ་སྐྲྀཏ་ཀྱི་སྐད་ལ་མ་ཧཱ་མུ་དྲ་ཞེས་པ་དེ། དེ་ནས་ད་བོད་སྐད་དུ་དེ་ནས་གྲུབ་ཐོབ་ཁྱད་པར་ཅན་དང་། དེ་ནས་ལོ་ཙཱ་བ་ཁྱད་པར་ཅན་དེ་ཚོས་ཀྱི་བསྒྱུར་བའི་སྐབས་སུ་ལ་ཕྱག་རྒྱ་ཆེན་པོ་གསུངས་པ་རེད། མིང་ལ་ཕྱག་རྒྱ་ཆེན་པོ་གསུང་གི་ཡོད་རེད། དེ་ནས་ཕྱག་རྒྱ་ཆེན་པོ་ཟེར་མཁན་དེའི་དོན་དག་འདྲ་པོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དེ་ནས་ད་དེའི་གི་མིང་དེ་ལ་ཡང་ཡག་པོ་ཅིག་བསམ་བློ་བཏང་ན་དངོས་གནས་ཀྱི་ང་རང་ཚོ་གི་ཉམས་མྱོང་ལ་ཕན་པའི་གི་དོན་དག་ཡོད་རེད། དེ་ནས་དེ་ཡང་ག་འདྲས་རེད་ཟེར་ན། དེ་ནས་ད་སྤྱིར་བཏང་གི་དེ་ལ་འགྲེལ་བ་རྒྱག་པའི་སྐབས་སུ་ལ། ཕྱག་ནི་སྟོང་པ་ཆེན་པོ་སྟེ། རྒྱ་ནི་གཉིས་མེད་ཡེ་ཤེས་ཡིན་གསུངས་ཡོད་རེད་ལ། ད་དེ་ལ་ཧོབ་ཏེ་ཁ་ལ་བལྟས་ན་ཕྱག་དང་སྟོང་པ་གཉིས་ལ་འབྲེལ་བ་ག་འདྲས་ཡོད་རེད། ཡོད་མ་རེད། དེ་ཚིག་དེ་གཉིས་ལ་འབྲེལ་བ་ཞེ་དྲག་ཡོད་མ་རེད་ལ། ག་འདྲས་བྱས་ནས་ཕྱག་དང་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་ཉིད་རེད། ཕྱག་ཕྱག་རེད། དེ་བཞིན་དུ་ལ་རྒྱ་འདྲ་པོ་ཅིག་ཡིན་ན་ཡང་རྒྱ་དང་ཡེ་ཤེས་གཉིས་ལ་འབྲེལ་བ་ཞེ་དྲག་ཡོད་མ་རེད་ལ། འབྲེལ་བ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ཚིག་གི་ངོ་བོ་དེ་ལ་ཞིབ་ཏུ་བསམ་བློ་བཏང་ན། དེ་ནི་ད་ང་རང་ཚོ་གི་ཕྱག་ཟེར་མཁན་དེ་ཞེ་དྲག་བེད་སྤྱོད་བྱེད་ཀྱི་ཡོད་རེད། ཕྱག་དེ་བེད་སྤྱོད་ག་ན་བྱེད་ཀྱི་ཡོད་རེད་ཟེར་ན་ང་རང་ཚོ་གི་ཕྱག་འཚལ་ཟེར་མཁན་འདྲ་པོ་དང་། དེ་ནས་སངས་རྒྱས་ཀྱི་ཕྱག་ཟེར་མཁན་འདྲ་པོ་དང་། སངས་རྒྱས་ཀྱི་ལག་པ་ལ་ཞེ་ས་སྦྱར་དུས་དེ་ལ་ཕྱག་ཟེར་གྱི་ཡོད། དེ་བཞིན་དུ་བླ་མ་སྐྱེས་ཆེན་དམ་པ་དེ་ཚོའི་གི་ལག་པ་ལ་ཞེ་ས་སྦྱར་དུས་ཕྱག་ཟེར་གྱི་ཡོད། དེ་བཞིན་དུ་ལ་དེ་ནས་ད་ལྟ་ རྒྱལ་པོ་དང་དཔོན་པོ་ཆེན་པོ་དང་ད་མི་བསོད་ནམས་ཅན་མི་མང་ལ་ཕན་ཐོགས་མཁན་གྱི་དེ་ཚོའི་གི་ལག་པ་ལ་ཞེ་ས་རྒྱག་དུས་ཕྱག་ཟེར་གྱི་ཡོད་རེད། དེ་ནི་ཕྱག་ཟེར་དགོས་པའི་རྒྱུ་མཚན་དེ་ག་འདྲས་ཀྱི་རེད་ཟེར་ན། སྤྱིར་བཏང་གི་ཕྱག་དེ་དེ་ནི་ཚིག་དཀྱུས་མ་འདྲ་པོ་ཅིག་བཤད་ན་གཙང་མ་བྱེད་པའི་གི་དོན་རེད། ཕྱག་ཟེར། ང་རང་ཚོ་གི་ཕྱགས་མ་ཟེར་ནས་གད་རྒྱབ་ཡག་གི་ཕྱགས། གད་རྒྱབ་ལ་ཕྱགས། ཕྱགས་མ་གི་ཕྱགས་ཟེར། གཙང་མ་བྱེད་པའི་གི་དོན་རེད་ལ། དེ་ནི་གཙང་མ་བྱེད་པའི་གི་དོན་ཡིན་པའི་ཕྱིར་ན་སངས་རྒྱས་ཀྱི་ལག་པ་ལ་ཕྱག་ཟེར་སྦྱར་དགོས་པའི་རྒྱུ་མཚན་དེ་དང་། བླ་མ་གྲུབ་ཐོབ་སྐྱེས་ཆེན་དམ་པ་དེ་ཚོའི་གི་ལག་པ་ལ་ཞེ་ས་སྦྱར་དུས་ཕྱག་ཟེར་སྦྱར་དགོས་པའི་རྒྱུ་མཚན་དེ། ད་དེ་ཚོའི་གི་བསྟན་བཅོས་ཀྱི་བརྩམས། དེ་ཚོའི་གི་ཕྱག་བྲིས་ཀྱི་གནང་འོང་ན། དེ་ནི་དེའི་གི་གདུལ་བྱ་དང་སློབ་མ་དེ་ཚོའི་གི་རྒྱུད་དེ་གཙང་མ་བྱེད་ཐུབ་པ་འདྲ་པོ་ཅིག་དེ་ནི་དེ་ཚོའི་གི་ཉོན་མོངས་པ་དེ་ཚོ་དང་། དེ་ཚོའི་གི་སྡུག་བསྔལ་དང་། དེ་ཚོའི་གི་ཡིད་སྐྱོ་བ་དེ་ཚོ་གཙང་མ་བྱེད་ཐུབ་པའི་གི་དོན་འདྲ་པོ་ཅིག་ཡིན་པའི་ཕྱིར་ན། དེ་ནི་དེ་ལ་ཕྱག་ཟེར་ཞེ་ས་སྦྱར། ལག་པ་ཟེར་ཞེ་ས་མ། ལག་པ་ཟེར་ནས་མིང་མ་བཏགས་པ་ཅིག་ཕྱག་ཟེར་ཞེ་ས་སྦྱར་ནས་ད་དེ་གཙང་མ་བྱེད་ཐུབ་པའི་གི་དོན་འདྲ་པོ་ཅིག་རེད་ལ། དེ་ནི་དེའི་ཕྱིར་ན་དེ་ནི་ཕྱག་ཟེར་མཁན་དེ་ད་དཔེར་ན་གཙང་མ་འདྲ་པོ་ཅིག་གི་དོན་ལ་གོ་གི་ཡོད་རེད་ལ། དེ་ནི་ད་ལྟ་ཕྱག་ནི་སྟོང་པ་ཆེན་པོ་སྟེ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། ཆོས་ཐམས་ཅད་ཀྱི་གནས་ལུགས་དེ་སྟོང་པ་ཉིད་རེད་ལ། སྟོང་པ་ཉིད་ཡིན་པའི་ཕྱིར་ན། དེ་ནི་ད་ལྟ་ང་རང་ཚོ་སྟོང་པ་ཉིད་ལ་སྟོང་པ་ཉིད་ཡིན་པ་མ་ཤེས་ནས། དེ་ནི་འཁྲུལ་སྣང་དང་འཁོར་བ་ལ་འཁྱམས་ནས་སྡུག་བསྔལ་དང་ཉོན་མོངས་པ་དེ་འདྲ་ཡོང་གི་ཡོད་རེད་ལ། སྟོང་པ་ཉིད་དེ་ལ་སྟོང་པ་ཉིད་ཡིན་པ་ལ་ཤེས་ན། དེ་ནི་ཉོན་མོངས་པ་དེ་ཚོ་རང་བཞིན་གྱིས་ཞི་བ་དང་། ཉོན་མོངས་པ་དེ་ཚོ་རང་བཞིན་གྱིས་སྤངས་འགྲོ་བ། ཉོན་མོངས་པ་དང་སྒྲིབ་པ་དེ་ཚོ་སྤང་བ་ལ་བརྟེན་ནས། དེ་ནི་གཙང་མ་འདྲ་པོ་ཅིག་ཆགས་འགྲོ་བ་ཡིན་པའི་ཕྱིར་ན། ཕྱག་ནི་སྟོང་པ་ཆེན་པོ་སྟེ་ཟེར། ད་དེ་སྟོང་ཉིད་ཀྱི་དོན་ལ། ཕྱག་རྒྱ་ཆེན་པོའི་གི་གནས་ལུགས་ལ་སྟོང་ཉིད་ཀྱི་དོན་ཡོད་རེད་ལ། སྟོང་ཉིད་ཀྱི་དོན་ལ་ཕྱག་ཟེར་གསུངས་པ་རེད། དེ་བཞིན་དུ་ལ་གཉིས་པ་རྒྱ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། རྒྱ་ཟེར་མཁན་དེ་དེ་ནི་ད་རྒྱ་ནི་གཉིས་མེད་ཡེ་ཤེས་ཏེ་གསུངས་དུས་དེ་ལ། དེ་ནི་རྒྱ་ཟེར་མཁན་དེ་ད་ད་ལྟ་དཔེར་ན་ལག་པ་གི་རྒྱ་འདྲ་པོ། ལག་པ་གི་པར་འདྲ་པོ་ཅིག་བརྒྱབ་ན་དེ་ལ་རྒྱ་ཟེར་གྱི་ཡོད་རེད་ལ། དེ་ལག་པ་ཁོ་རང་གི་ག་ཚད་ཁྱབ་ཁྱབ་ཅིག་ལ་ཁྱབ་ཀྱི་ཡོད་རེད། དེ་ནི་དེ་ཐམས་ཅད་ལ་ཁྱབ་པ་འདྲ་པོ་ཅིག་ད་དེ་སྟོང་པ་དེ། ཕྱག་ནི་སྟོང་པ་ཆེན་པོ་སྟེ་ཟེར་དུས་སྟོང་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། སྟོང་པ་སྟོང་ཆུང་ཅིག་རེད་པས་ཟེར་ན། སྟོང་པ་སྟོང་ཆུང་མ་རེད། སྟོང་པ་སྟོང་ཆུང་མ་ཡིན་པ་ལ་སྟོང་པ་དེ་ལ་ཡེ་ཤེས་ཀྱིས་ཁྱབ་ཡོད་རེད། ཡེ་ཤེས་ཀྱིས་ཁྱབ་ཡོད་པའི་ཕྱིར་ན་རྒྱ་ཟེར། ད་དེ་སྟོང་པ་དེ་གི་ངོ་བོ་དེ་ཆ་ཚང་ཡེ་ཤེས་ཀྱིས་ཁྱབ་ཡོད་པ་ཡིན་པའི་ཕྱིར་ན། དེ་ནི་དེ་གི་ས་ཆ་ཡེ་ཤེས་ཀྱིས་ཁྱབ་པ་ལ་བརྟེན་ནས་རྒྱ། ཕྱག་རྒྱ། དེ་ནི་དེ་ལྟ་བུའི་གི་ཕྱག་སྟོང་པ་སྟོང་པ་དེ་དང་རྒྱ་ཡེ་ཤེས་སྙིང་པོ་དེ་ཤིན་ཏུ་རྒྱ་ཆེ་བ་ཅིག་ཡིན་པའི་ཕྱིར་ན་ཆེན་པོ་ཟེར། དེ་ཕྱག་རྒྱ་ཆེན་པོ་ཟེར་དེ་འདྲ་གསུངས་པ་རེད། དེ་ནས་ད་དེའི་ཕྱིར་ན་ཕྱག་རྒྱ་ཆེན་པོའི་གི་དོན་དག་འདྲ་པོ་དེ་ལ་ག་འདྲ་ཡོད་རེད་ཟེར་ན། སྤྱིར་དུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་བཞིན་དུ་ལ་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད་ལ། དེ་ནས་སྟོང་པ་ཉིད་དེ་སྒོམ་དུས་སྟོང་པ་ཉིད་དེ་སྟོང་པ་ཟེར་དུས། གཅིག་བྱས་ན་སྟོང་ཉིད་ཟེར་དུས་ཡག་པོ་གཅིག་ལ་གོ་གི་ཡོད་རེད། གཅིག་བྱས་ན་སྟོང་ཉིད་ཟེར་དུས་ཅི་ཡང་མེད་པ་ཅིག་ཅི་ཡང་མེད་པ། བེམ་པོ་འདྲ་པོ། ལྐུགས་པ་འདྲ་པོ། སྟོང་པ་མེད་པ་འདྲ་པོ། དེ་འདྲའི་སྡུག་པོ་ཅིག་ལ་གོ་གི་ཡོད་རེད་ལ། དེ་འདྲའི་རེད་པས་ཟེར་ན་དེ་འདྲའི་མ་རེད། སྟོང་པ་དེ་སྟོང་པ་ཡེ་ཤེས་དང་མཉམ་དུ། སྟོང་པ་དེ་གསལ་བའི་ངོ་བོ། དཔེར་ན་བེམ་སྟོང་ནམ་མཁའ་ལྟ་བུ་མ་ཡིན་པ། སྟོང་པ་དེ་གསལ་བ་ཡེ་ཤེས་ཀྱི་རྣམ་པ་དང་ལྡན་པ། ཡོན་ཏན་འཕེལ་བའི་རྒྱུ་ཡོད་པ། སེམས་ཅན་གྱི་དོན་སྒྲུབ་པའི་རྩ་བ་ཡོད་པ། དམིགས་པ་མེད་པའི་སྙིང་རྗེ་ཡོད་པ། ཆོས་ཉིད་རྟོགས་པའི་ཡེ་ཤེས་ཡོད་པ། ད་དེ་འདྲའི་གཅིག་གི་སྟོང་པ་ཉིད་ཀྱི་གནས་ལུགས་དེ་ཡིན་པའི་ཕྱིར་ན། དེ་ལྟ་བུའི་གི་གནས་ལུགས་དེ་ཡི་གི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པ། ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་ན་ཡང་དེའི་སྟོང་པ་དེ་ཅི་ཡང་མེད་པའི་བེམ་སྟོང་ནམ་མཁའ་ལྟ་བུ་མ་ཡིན་པ། ལྐུགས་པའི་གི་སྟོང་པ་མ་ཡིན་པ། རྨོངས་པའི་གི་སྟོང་པ་མ་ཡིན་པ། གསལ་བ་ཡེ་ཤེས་དང་ལྡན་པ་ཅིག་ད་ང་རང་ཚོ་སྒོམ་པའི་གི་མན་ངག་ལ་བརྟེན་ནས་དེ་རྟོགས་དགོས་པ་ཡིན་པའི་ཕྱིར་ན། དེ་ནི་དེ་ལ་ཕྱག་རྒྱ་ཆེན་པོ་གསུང་གི་ཡོད། དེ་ནས་ད་ད་ལྟ་གཞུང་ཁོང་རང་གི་དོན་ལ་དང་པོ་འཇུག་པའི་སྐབས་སུ་ལ་རྒྱ་གར་སྐད་དུ་གསུངས་ཡོད་རེད། དེ་རྒྱ་གར་སྐད་དུ་དེ་ལོ་ཙཱ་བ་གིས་སྦྱར་བ་རེད་ལ། ད་སྤྱིར་བཏང་གི་མཚན་འདྲ་པོ་དང་དེ་འདྲས་གསུངས་ཡོད་རེད་ལ། དེ་དང་བཅས་བྱས། དེ་ནས་ལོ་ཙཱ་བ་གི་འགྱུར་ལ་བར་ཆད་མེད་པའི་ཆེད་དུ་ལ་འགྱུར་གྱི་ཕྱག་གསུངས་ཡོད་རེད། ད་དེ་སྙིང་པོ་དེ་ད་ལྟ་དཔེ་ཆ་ཁོང་རང་གཟིགས་ན་མཁྱེན་གྱི་རེད། དེ་སྔ་དེ་གི་རྒྱ་གར་སྐད་དུ་དང་མཚན་དང་དེ་ནས་ད་ལྟ་ལོ་ཙཱ་བའི་གི་འགྱུར་ཕྱག་གཉིས་དེ་དེ་རིང་ཞུ་གི་མེད་ལ། དེ་ཕྱག་དཔེ་གཟིགས་ན་མཁྱེན་གྱི་རེད། དེ་ནས་ད་དེ་རིང་ག་ནས་འགོ་བཙུགས་པ་ཡིན་ཟེར་ན། དེ་ནས་མཆོད་པར་བརྗོད་པ་ནས་འགོ་བཙུགས་པ་རེད། མཆོད་པར་བརྗོད་པ་དེ་དེ་ནས་ད་བསྟན་བཅོས་རྩོམ་པ་པོ་རང་གིས་བཙུགས་གནང་བའི་གི་དང་པོ་ཕྱག་འཚལ་བ་རེད་ལ། དེ་ནས་ཕྱག་འཚལ་བ་དེ་ལ་དེ་ནས་ས་ར་ཧ་གིས་ག་འདྲས་ཅིག་གསུངས་ཡོད་པ་རེད་ཟེར་ན། བདུད་ཐམས་ཅད་རྣམ་པར་འཇོམས་པ་ལ་ཕྱག་འཚལ་ལོ། བདུད་ཀྱི་སྟོབས་རབ་ཏུ་འཇོམས། གང་རེད། བདུད་ཀྱི་སྟོབས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་གསུངས་ཡོད་རེད་ལ། དེ་ནས་བདུད་ཀྱི་སྟོབས་འཇོམས་པའི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན་ཕྱག་རྒྱ་ཆེན་པོ་ལ་ཡོད། དེའི་ཕྱིར་ན་བདུད་ཀྱི་སྟོབས་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་གསུངས་པ་རེད། བདུད་ཟེར་མཁན་དེ་དེ་ནས་སྤྱིར་བཏང་གི་དབང་དུ་བྱས་ན་ཕྱི་ལ་འདྲེ་འདྲ་པོ་དང་བདུད་འདྲ་པོ་དེ་འདྲ་ལ་གོ་གི་ཡོད་རེད་དེ། ད་དེའི་གི་དེ་ལ་རྩ་བ་དེ་གང་ལ་གོ་གི་ཡོད་རེད་ཟེར་ན། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་བདུད་བཞི་གསུང་གི་ཡོད་རེད་ལ། དེ་ནས་བདུད་བཞི་གི་གཙོ་བོ་དེ་ད་ག་འདྲས་རེད། ད་སེམས་ཅན་ལ་རང་ལ་ཡིན་ན་ཡང་སྡུག་བསྔལ་སྦྱིན་པར་བྱེད་པ་དང་། གཞན་ལ་ཡིན་ན་ཡང་སྡུག་བསྔལ་སྦྱིན་པར་བྱེད་པ། སྡུག་བསྔལ་དང་ཡིད་སྐྱོ་བ་དང་སེམས་མི་བདེ་བ་ལ་སོགས་པ་དེ་སྤྲད་མཁན་དེ་ལ་ད་བདུད་ཟེར་གྱི་ཡོད་རེད། དེ་ནས་དེ་བདུད་དེ་ལ་ག་འདྲས་གྲངས་ཀ་ག་ཚད་ཅིག་ཡོད་རེད་ཟེར་ན་བདུད་བཞི་གསུངས་འདུག་བདུད་བཞི་དེ་དེ་ནས་གཙོ་བོ་ད་ཉོན་མོངས་པའི་བདུད་གསུངས་དུས། དེ་ནི་ང་རང་ཚོའི་སེམས་ཀྱི་སྟེང་དུ་ལ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དུག་གསུམ་དང་དུག་ལྔ་ད་དེ་འདྲ་གསུངས་ཡོད་པ་རེད་ལ། ཉོན་མོངས་པ་དུག་གསུམ་དང་དུག་ལྔ་དེ་སྐྱེས་པ་ལ་བརྟེན་ནས་དེ་ནི་དེའི་སྡུག་བསྔལ་མང་པོ་སྐྱེ། རང་ལ་སྐབས་འགའ་ལ་རང་ལ་སྡུག་བསྔལ་སྐྱེས་པ་དང་། སྐབས་འགའ་ལ་གཞན་ལ་སྡུག་བསྔལ་སྐྱེས་པ་ད་དེ་འདྲ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ཉོན་མོངས་པ་བདུད་འཇོམས་དགོས་ཀྱི་ཡོད་རེད་ཅེས་ཀྱི། དེ་ནས་ཉོན་མོངས་པ་དེ་རང་བཞིན་གྱིས་ད་ང་རང་ཚོ་ལ་ཡོད་པ་ལ་བརྟེན་ནས་དེ་ནི་གཙོ་བོ་ཕུང་པོའི་བདུད་གསུང་གི་ཡོད་རེད། ཕུང་པོའི་བདུད་དེ་ད་ང་རང་ཚོ་གི་ད་ཕུང་པོ་ལྔ་འདྲ་པོ་དང་། གཟུགས་ཀྱི་ཕུང་པོ་འདྲ་པོ་ད་ང་རང་ཚོ་གི་ལུས་པོ་འདྲ་པོ་དེ་གྲུབ་ཚར་ན། དེ་ནི་དེ་ལ་བརྟེན་ནས་རང་བཞིན་གྱིས་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད་ལ། དེ་ནི་དེའི་གི་གནོད་པ་དེ་མི་ཡོང་བར་བྱེད་པ་ལ། དེ་ནི་ཕུང་པོའི་བདུད་འཇོམས་པ། གཉིས་པ། བདུད་གསུམ་པ་དེ་ལ་འཆི་བདག་གི་བདུད་ཟེར་གི་ཡོད་རེད་ལ། འཆི་བདག་གི་བདུད་ཟེར་མཁན་དེ་ད་ང་རང་ཚོ་ད་སྤྱིར་བཏང་གི་ཕུང་པོའི་གི་བདུད་དེ་ལེན་ཚར་ནས་བཟུང་སྟེ་ཐ་མ་འཆི་བ་ལ་མ་གཏོགས་མེད་པ། དེའི་ཕྱིར་ན་ད་དེ་ལ་འཆི་བདག་གི་བདུད་ཟེར་གི་ཡོད། དེ་ནི་དེའི་ཕྱིར་ན། ཉོན་མོངས་པའི་བདུད་དེ་ད་ང་རང་ཚོ་སྤྱིར་བཏང་གི་མཚོན་བྱེད་ཀྱི་རི་མོ་བྲིས་པའི་སྐབས་སུ་ལ་དེ་བྲམ་ཟེ་འདྲ་པོ་རྒད་པོ་འདྲ་པོ་ཅིག་གི་ད་རྩ་བ་འདྲ་པོ་ཅིག་ཡིན་པའི་ཕྱིར། དེ་ཉོན་མོངས་པའི་བདུད། ཉོན་མོངས་པའི་བདུད། དེ་ནི་ཕུང་པོའི་བདུད་དེ་རྒན་གོག་འདྲ་པོ་ཅིག་ཉི་མ་རྒན་གོག་འདྲ་པོ་ཅིག་ལ་ད་སྡུག་བསྔལ་གྱི་རྣམ་པ་དང་ལྡན་པ་ཅིག་ལ་བྲི་གི་ཡོད་རེད། དེ་ནས་འཆི་བདག་གི་བདུད་དེ་ད་ང་རང་ཚོར་བལྟས་ཚེ་དྲག་པོ་འདྲ་པོ་ཅིག་སྡུག་བསྔལ་ཆེན་པོ་འདྲ་པོ་ཅིག་ཡོང་ཕྱིར་ན། དེ་ནས་ཁྲོས་ཏེ། ཁྲོས་བསྡད་པའི་རྣམ་པ་འདྲ་པོ་ཅིག་འཆི་བདག་གི་བདུད་དེ་བྲི་གི་ཡོད། ད་དེ་བདུད་གསུམ་པ་དེ་བྱས། དེ་ནས་བདུད་བཞི་པ་དེ་ལྷའི་བུའི་བདུད་རེད་ལ། ད་དེ་བདུད་གསུམ་པོ་བདུད་ཉོན་མོངས་པའི་བདུད་ལས་ཐར། ཕུང་པོའི་བདུད་ལས་ཐར། འཆི་བདག་གི་བདུད་ལས་ཐར་བའི་གི་ཐབས་དེ་ལ་ད་དམ་པའི་ཆོས་ཉམས་སུ་ལེན་པ་ལ་བརྟེན་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད་ལ། དེ་ལ་བར་ཆད་བྱེད་མཁན་དེ་ག་འདྲས་ཅིག་ཡོད་རེད་ཟེར་ན་ལྷའི་བུའི་བདུད་ཡོད་རེད། ལྷའི་བུའི་བདུད་དེ་དེ་ནི་དཔེ། ལྷའི་བུའི་བདུད་དེ་རི་མོ་བྲི་བའི་སྐབས་སུ་ལ་དཔེ་མཛེས་ཤིང་ཡིད་དུ་འོང་བ་འདྲ་པོ་ཅིག་བྲི་གི་ཡོད་རེད་ལ། མིང་ལ་ཡང་ལྷའི་བུ་ཟེར་དུས་ཡག་པོ་འདྲ་པོ་ཅིག་ཡོད་རེད་ལ། དེ་ནི་དེ་ག་རེ་རེད་ཟེར་ན་ང་རང་ཚོ་འདོད་ཡོན་གྱི་རྣམ་པ་དེ། འདོད་ཡོན་གྱི་རྣམ་པ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལ་སོགས་པ་འདོད་པའི་ཡོན་ཏན་གྱི་རྣམ་པ་དེ་ལ། དེ་ནི་དེ་ཡག་པོ་གི་རྣམ་པ་ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེའི་ལུས་ནི་དེ་ནི་ང་རང་ཚོ་དངོས་གནས་ཀྱི་གནས་ལུགས་ཀྱི་དོན་རྟོགས་མ་ཐུབ་པ། དེ་ནི་ཉོན་མོངས་པའི་བདུད་ལས་རྒྱལ་མ་ཐུབ་པ། ཕུང་པོའི་གི་བདུད་ལས་རྒྱལ་མ་ཐུབ་པ། འཆི་བདག་གི་བདུད་ལས་རྒྱལ་མ་ཐུབ་པ་ཡོང་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དེ་ལ་འདོད་པའི་ཡོན་ཏན་དེ་ལ་ལྷའི་བུའི་བདུད་ཟེར། ད་བདུད་བཞི་དེ་ཡོད་རེད་ལ། བདུད་བཞི་དེ་ཕར་གཙང་མ་ཅིག་བྱེད་པར་བྱེད་པ་ལ། དེ་ནི་ད་འཁོར་བའི་སྡུག་བསྔལ་ལས་གྲོལ་བ་ང་རང་ཚོ་རང་བཞིན་གྱི་དེ་ཉིད་ལྷུན་གྱིས་གྲུབ་པ་དེ་ཡོང་བ་ཡིན་པའི་ཕྱིར་ན། བདུད་བཞི་གི་སྟོབས་དེ་རབ་ཏུ་འཇོམས་པ། རབ་ཏུ་ད་བདུད་བཞི་གི་སྟོབས་དེ་མེད་པ་བྱེད་དགོས་ཀྱི་ཡོད་རེད་ལ། དེ་མེད་པར་བྱེད་པ་དེ་ད་ཕྱག་རྒྱ་ཆེན་པོའི་གི་གནས་ལུགས་མངོན་དུ་གྱུར་པ་དེ་ཡིན་པའི་ཕྱིར་ན་དེ་ལ་ཕྱག་འཚལ་ལོ་ཞེས་གསུངས་ཀྱི་ཡོད། དེ་ནས་དེ་རིང་སྔ་དྲོ་ཆོས་འབྲེལ་དེ་དེ་ཙམ་བྱས་ན། ལགས་སོ། དེ་ནས་སྐར་མ་ཁ་ཤས་ཅིག་ལ་དེ་ག་ཟེ་ང་རང་ཚོ་མཉམ་དུ་སྒོམ་ཅིག་བརྒྱབ་ན་དེ་འདྲ་བསམ།